バカ。あいつと運動にバロに走ったの。 གུར་ཀུན་དགའ། བསྟན་འཛིན་དངུལ་ག་འདྲས་ཐོབ་པ་རེད་ཟེར། བསྟན་འཛིན་དངུལ་དང་པོ་དགོང་དག་བུ་མོ་དེ་ཚོས་གཏོར་སོང་། བུ་མོ་རྐྱང་མེད་ལ་ཉིན་གཅིག་གིས་རྒྱས་རྒྱས་རྒྱབ་ཤག་དུང་དོ་ལས་བློ་བཟང་ཟླ་བ་རྩ་བསྟན་སྐྱོ་དེ་ཨ་རོ་ཨེ་འདྲས་སོ་བྱས་སོ་རྐྱང་བྱས་བེད་སྤྱོད་གཏོང་གི། ཅོ། ཨེ་འདྲས་ཅིག་གིས་ཨམ་ཅོག་གཉིས་ཡར་རྐྱང་བྱས་དེ། དེ་ནས་གུ་ཐུང་ནང་ནས་ཞུ་གུ་སོར་ཅིག་གིས་ཨེ་འདྲས་གུ་ཅོ་རྒྱག་གི། རྐང་པ་ད་ནི་བིག་ཙི་ལས་མི་འདུག་དུང་དོ་ལས་སོས་ཙེ་རྩ་དེ། ད་ཉི་མ་འདས་ཅིག་གི། སོས་ཙེ་གཟུགས་རུང་གུ་རུ་བ། བུ་མོ་དེ་གྲངས་འཁྲབ་དུས། ཆོམ་ཆོམ་ཆོམ་ཟེར་མི་ཞིག་དང་ཀྱོག་ཀྱོག་བྱས་དེ་གི། དུང་ལྡན་ལས་ཅག་བཀྲ་ཤིས་རྩ་དེ་བཀའ་འདྲི་ཚར་གཅིག་ག་ལ་དྲི་མའི་ལུས་གི། ཅོ། བུ་མོ་དེ་ཡོ་གཅིན་པ་དང་ག་འགྲོ་དུས་ཙམ་པ། ཉ་འདས་སོ་ཨེ་འདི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 ་ཟེར་གསང་སྤྱོད་ན་རྒྱུག་འགྲོ་གི། དེ་ནས་ཡ། རྐང་པའི་སྒང་ལ་ཤོག་གུ་འཁྱེར་ཡོང་གི། དོ་དེ་ལས་ཅོ། ཅོ་རང་རྩ་བསྟན་སྐྱོ་དེ་སྣ་ཁུང་ནང་ནས་སྤུ་རིང་པོ་དེ་འདྲས་བཏོན་བྱས་བཙེམ་ཙིག་གི། ཅོ་ཨེ་འདྲས་ཅིག་གི། སྣ་ཁུང་ནང་ནས་སྤུ་རིང་པོ་གཅིག་མ་གཉིས་བཏོན་སོང་བ་འདྲས་བཙེམ་ཙིག་དེ། དེ་ནས་ཡ་ལག་པའི་སྒང་ནས་མར་བསྐོན་དེ་ཡ་བཙེམ་ཙིག་ཅིག་དེ་མ་རེད་ནོ།